ཨོ་ལགས་སོ། ཨ་ནི་འདི་ནི་མ་ཡང་བསྐྱར་ཅིག་ཛ་དྲག་གི་གསལ་བསྒྲགས་ཞུ་ཡ་འདྲ་བོ་རེད་བ། ད་ཛ་དྲག་གསལ་བསྒྲགས། ད་ཅི་ང་ལ་ཡང་ང་ཚོ་ཚོགས་མི་གཅིག་གི་ཁ་པར་སླེབས་སོང་། ཁ་སང་རྡ་རམ་ས་ནས་མར་ཝོལ་ཝོ་ནང་ལ་འགྲོ་མཁན་བླ་མ་གཅིག་ཡོད་ས་རེད། བླ་མ་དེ་ལྡི་ལི་བཞུགས་མཁན་དེ་འདྲ་རེད་ཤག་ཨ་ནི་ཁོང་མཚམས་མཚམས་ཨ་རི་དེ་བ་ཕེབས་ཀྱི་ཡོད་ས་རེད། ཁ་སང་རྡ་རམ་ས་ནས་མར་ལྡི་ལི་ལ་ཕེབས་དུས་སྐབས་སུ་ཁོའི་གི་བསྡད་རོགས་རྒྱ་གར་ཕོ་གསར་རྫིག་པོ་ཅིག་འདུག་ཟེར། མཉམ་པོ་སྐད་ཆ་བཤད་དཔེ་འགྲིག་པོ་བྱས་ནས་རྒྱུས་ཡོད་ཞེ་པོ་བྱས་ནས་ད་ཞེ་པོ་འཆམ་པོ་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས། ཨ་ནི་གཞུག་ལ་ནི་ཁོས་གི་བླ་མ་ལ་ཅོག་ལེཊ་ཅིག་སྤྲད་ཡོད་ས་རེད་བ། བླ་མ་གི་ཅོག་ལེཊ་དེ་མཆོད་བཞག་ཡོད་ས་རེད། དེ་འདྲ་བྱས་བླ་མ་དྲན་པ་ཐོབ་བྱས་ཅན་ཌི་གྷར་དེ་བ་ཅིག་ནས་ནི་ཁོ་བླ་མ་མར་བབས་ནས་ག་འདྲ་ཁྲིད་སོང་ཡིན་ན་ཁོ་མཐའ་མེད་མཐའ་མེད་བཟོ་རུ་བྱས་ཟེར་བ། ཨོ་མར་བབས་ནས་ཨ་ནི་བླ་མ་ལ་ཨའི་ཕོན་16་པྲོ་ལབ་ཡ་དེ་ཡོད་ས་རེད། དེ་ཁྱེར་ཚར་ཤག་ཟེར། ཨ་ནི་སྦ་ཁུག་ནང་ལ་ཡིན་ན་ཇོ་ལ་ནང་ལ་ཡིན་ན་སྒོར་མོ་འབུམ་གཅིག་ཅིག་ཁྱེར་ཡ་ཡོད་ས་རེད། དེ་ཁྱེར་སོང་འདུག་དེ་ནས་བླ་མ་ཉི་མ་གཉིས་ཅིག་ད་བརླག་བྱས་ནས་མ་རྙེད་ནས་ཁོང་ཚོ་ཡར་འཚོལ་མར་འཚོལ་བྱས་པུ་ལིས་ལ་ཀམ་པི་ལེན་སྤྲད། དེ་འདྲ་བྱས་ནས་མཐའ་མ་དེ་ལྡི་ལི་ལ་མཐའ་མའི་མཐའ་མའི་བྱས་ནས་སླེབས་ས་རེད། ཨ་ནི་བླ་མ་ད་ལྟ་སྤྱིར་བཏང་མན་ཇུ་ཊི་ལ་དེ་བ་བཞུགས་བསྡད་མཁན་དེ་འདྲ་རེད་ཤག་ཟེར། ད་མིང་དེ་མ་ཐོན་ཟེར་ལབ་ཀྱི་འདུག་སྤྱིར་དུ་མ་གིར་མཐོང་སོང་ན་ངོ་ཤེས་མཁན་དེ་འདྲ་ཡིན་ས་རེད། སྤྱིར་དུ་དེ་སྤྱིར་བཏང་མི་མང་ལ་ཕན་ཡོད་ཀྱི་ཆེད་དུ་ཨ་ནི་དེ་ཅིག་ལབ་བཞག་པ་ཡིན་ན་སོ་སོ་གཟབ་གཟབ་བྱས་རེད་པ། བཱས་ནང་ལ་ཨ་ནི་རྒྱ་གར་དང་ད་སུ་ཡིན་པ་ཡིན་ན་ཨ་ནི་ངོ་མ་ཤེས་མཁན་དེ་འདྲས་ཀྱི་ཟ་ཡག་འཐུང་ཡག་འདྲ་བོ་དེ་འདྲ་སྤྲད་པ་ཡིན་ན་ཨ་ནི་དེ་ཟ་ཉན་དགོས་ས་མ་རེད། མ་ཟ་བ་བྱས་བྱས་ནས་ཡ་མེད་བཏང་དགོས་ས་རེད། དེ་གཟབ་གཟབ་བྱེད་དགོས། དེང་སང་ཡང་དེ་འདྲ་ཅིག་འགྲོ་བསྡད་ཡོད་ས་རེད། གནས་སྟངས་ཨ་ནི་དེ་གཟབ་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ། ཨ་ནི་འདི་ནི་མ་ཡང་བསྐྱར་ཅིག་ཛ་དྲག་གི་གསལ་བསྒྲགས་ཞུ་ཡ་འདྲ་བོ་རེད་བ། ད་ཛ་དྲག་གསལ་བསྒྲགས། ད་ཅི་ང་ལ་ཡང་ང་ཚོ་ཚོགས་མི་གཅིག་གི་ཁ་པར་སླེབས་སོང་། ཁ་སང་རྡ་རམ་ས་ནས་མར་ཝོལ་ཝོ་ནང་ལ་འགྲོ་མཁན་བླ་མ་གཅིག་ཡོད་ས་རེད། བླ་མ་དེ་ལྡི་ལི་བཞུགས་མཁན་དེ་འདྲ་རེད་ཤག་ཨ་ནི་ཁོང་མཚམས་མཚམས་ཨ་རི་དེ་བ་ཕེབས་ཀྱི་ཡོད་ས་རེད། ཁ་སང་རྡ་རམ་ས་ནས་མར་ལྡི་ལི་ལ་ཕེབས་དུས་སྐབས་སུ་ཁོའི་གི་བསྡད་རོགས་རྒྱ་གར་ཕོ་གསར་རྫིག་པོ་ཅིག་འདུག་ཟེར། མཉམ་པོ་སྐད་ཆ་བཤད་དཔེ་འགྲིག་པོ་བྱས་ནས་རྒྱུས་ཡོད་ཞེ་པོ་བྱས་ནས་ད་ཞེ་པོ་འཆམ་པོ་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས། ཨ་ནི་གཞུག་ལ་ནི་ཁོས་གི་བླ་མ་ལ་ཅོག་ལེཊ་ཅིག་སྤྲད་ཡོད་ས་རེད་བ། བླ་མ་གི་ཅོག་ལེཊ་དེ་མཆོད་བཞག་ཡོད་ས་རེད། དེ་འདྲ་བྱས་ནས་བླ་མ་དྲན་པ་ཐོབ་བྱས་ཅན་ཌི་གྷར་དེ་བ་ཅིག་ནས་ནི་ཁོ་བླ་མ་མར་བབས་ནས་ག་འདྲ་ཁྲིད་སོང་ཡིན་ན་ཁོ་མཐའ་མེད་མཐའ་མེད་བཟོ་རུ་བྱས་ཟེར་བ། ཨོ་མར་བབས་ནས་ཨ་ནི་བླ་མ་ལ་ཨའི་ཕོན་16་པྲོ་ལབ་ཡ་དེ་ཡོད་ས་རེད། དེ་ཁྱེར་ཚར་ཤག་ཟེར། ཨ་ནི་སྦ་ཁུག་ནང་ལ་ཡིན་ན་ཇོ་ལ་ནང་ལ་ཡིན་ན་སྒོར་མོ་འབུམ་གཅིག་ཅིག་ཁྱེར་ཡ་ཡོད་ས་རེད། དེ་ཁྱེར་སོང་འདུག་དེ་ནས་བླ་མ་ཉི་མ་གཉིས་ཅིག་ད་བརླག་བྱས་ནས་མ་རྙེད་ནས་ཁོང་ཚོ་ཡར་འཚོལ་མར་འཚོལ་བྱས་པུ་ལིས་ལ་ཀམ་པི་ལེན་སྤྲད། དེ་འདྲ་བྱས་ནས་མཐའ་མ་དེ་ལྡི་ལི་ལ་མཐའ་མའི་མཐའ་མའི་བྱས་ནས་སླེབས་ས་རེད། ཨ་ནི་བླ་མ་ད་ལྟ་སྤྱིར་བཏང་མན་ཇུ་ཊི་ལ་དེ་བ་བཞུགས་བསྡད་མཁན་དེ་འདྲ་རེད་ཤག་ཟེར། ད་མིང་དེ་མ་ཐོན་ཟེར་ལབ་ཀྱི་འདུག་སྤྱིར་དུ་མ་གིར་མཐོང་སོང་ན་ངོ་ཤེས་མཁན་དེ་འདྲ་ཡིན་ས་རེད། སྤྱིར་དུ་དེ་སྤྱིར་བཏང་མི་མང་ལ་ཕན་ཡོད་ཀྱི་ཆེད་དུ་ཨ་ནི་དེ་ཅིག་ལབ་བཞག་པ་ཡིན་ན་སོ་སོ་གཟབ་གཟབ་བྱས་རེད་བ། བཱས་ནང་ལ་ཨ་ནི་རྒྱ་གར་དང་ད་སུ་ཡིན་པ་ཡིན་ན་ཨ་ནི་ངོ་མ་ཤེས་མཁན་དེ་འདྲས་ཀྱི་ཟ་ཡག་འཐུང་ཡག་འདྲ་བོ་དེ་འདྲ་སྤྲད་པ་ཡིན་ན་ཨ་ནི་དེ་ཟ་ཉན་དགོས་ས་མ་རེད། མ་ཟ་བ་བྱས་བྱས་ནས་ཡ་མེད་བཏང་དགོས་ས་རེད། དེ་གཟབ་གཟབ་བྱེད་དགོས། དེང་སང་ཡང་དེ་འདྲ་ཅིག་འགྲོ་བསྡད་ཡོད་ས་རེད། གནས་སྟངས་ཨ་ནི་དེ་གཟབ་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན།